Ladies and gentlemen, this is Gaga family from Switzerland. Hope you guys enjoy it. Gaga family. Gaga family. Hi Gaga family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། དང་པོ་འདི་ལ་ཁྱེད་རང་ཚོ་ལྟ་མཁན་གསར་པ་ཡིན་ན་ subscribe button འདི་མནན་རོགས་གནང་། ཨ་ནི་ like, comments below and subscribe བྱེད་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ཁྱེད་རང་ཚོ་མགོ་ཚོས་ཀྱི་རེད། དེང་སང་ང་གཉིས་ཀ་ཁྲིས་མས་ཀྱི་ཀེབ་གྱོན་ཡོད། སོ་དེ་རིང་གི་བརྙན་ཐུང་འདི་ཁྲིས་མས་ཀྱི་འདི་ག་ལ་ཡིན་ར། ཨ་ནི་སྤྱིར་བཏང་གི་ང་ཚོ་ཁྲིས་མས་སེ་ལི་བྷི་རེཊ་འདི་གས་བྱེད་ཀྱི་མེད་ར། ནང་ལ་གས་དམིགས་བསལ་ཌེ་ཀོ་རེ་ཤན་འདི་གས་བྱེད་ཀྱི་མེད། ཇསི་ཁྲིས་མས་ཊི་རི་ཅིག་ག་རེ་ར་བ་ཁོ་ལ་མགོ་ཚོས་ཀྱི་འདུག So just that's it. ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ཁ་སང་ཁྲིས་མས་ཊི་རི་གི་ཌེ་ཀོ་རེ་ཤན་བྱེད་རྒྱུ་གི་བརྙན་ཐུང་འདི་ཁྱོད་ཚོ་ལྟ་ཡོད་ཀྱི་རེད། ལྟ་མེད་ན་ངས་འདིར་ལིང་བཞག་གོ། ཁྱོད་ཚོ་གཟིགས་རོགས་གནང་། འདི་ལིང་འདི་རེད། And ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཁོ་ལ་ད་ལྟ་ག་ག་གི་ལས་ཀ་བྱེད་ས་ནས་ཨ་ནི་ཁོ་རང་དབྱིན་ཇི་ངོ་ཤེས་པ་དེ་འདྲ་དང་ཁོ་རང་གི་སྦྱིན་བདག་དེ་འདྲ་གིས་ཨ་ནི་ཁོ་ལ་རྔན་པ་དེ་འདྲ་བསྐུར་ཤག་ཨ་ནི་འདི་མཉམ་དུ་ལ་ང་ཚོ་ལ་ཁྲིས་མས་ཀྱི་ཀཱཌ་ཁ་ཤས་ཤིག་འབྱོར་སོང་ར། ཨ་ནི་འོ་དེ་ཚོ་ཁོ་ལ་ཁྲིས་མས་ཀྱི་ག་ག་མཉམ་དུ་ལ་ཁོ་ཁྲིས་མས་ཀྱི་གིཕ་དེ་ཚོ་ཨོ་པན་བྱས་རེད། སོ་འོ་དེ་ཁྱེད་རང་ཚོ་མཉམ་དུ་ལ་ང་ཚོས་ཤེར་བྱས་ཡིན། ཨ་ནི་ཁོ་གི་རི་ཨེག་ཤན་དང་ཁོ་གི་ག་འདྲ་ག་འདྲ་བྱེད་ཀྱི་འདུག་གིཕ་དེ་ཚོ་མཐོང་སོང་། གིཕ་ཡོད་ཡོད་མང་པོ་དེ་འདྲའི་སྐད་ཆ་མ་རེད་ར། གིཕ་རྐང་གཅིག་ཡོད་ན་གི་ང་ཚོས་ you know, thank you ལབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཆེན་པོ་བྱས་ན་ཆུང་ཆུང་བྱས་ན་རེད། Thank you ལབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་མ་ཟད་ང་ཚོས་ཀཱཌ་མང་པོ་ཅིག་འབྱོར་སོང་། ཨ་ནི་འོ་འདི་ཚོ་ཚང་མ་ཨ་ནི་ཁྱེད་རང་ཚོ་མདུན་ལ་ང་ཚོ་ཨོ་པན་བྱེད་ཀྱི་ཡིན། ཨ་ནི་ let's དེ་རིང་ང་ཀེམ་ར་མེན་ཆགས་ཡོད་རེད་ར། ཨ་ནི་ག་ག་དང་ཁོ་གཉིས་ཡིན། ཨ་ནི་བརྙན་ཐུང་ཚང་མ་ནང་ག་ག་ཁོ་གཉིས་ཡོད་རེད། ཨ་ནི་མེ་རི་ལ་དང་Merry Christmas and Happy New Year. Okay guys, ཨ་ནི་ keep watching and bye bye. བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འདི་ཁྲིས་མས་ ཀྱི་གིཕ། ཁ་སང་ལ་གིཕ་ལེ་ཇོ། ཡ། ཁ་པེ་ཡ་ཡིན་རོ། ཁ་སང་ལ་སར་པ་རའི་ཛི་བྱས་ཡིན། ཡ། དེང་སང་ལ་སར་པ་རའི་ཛི་ཁོ་གི་ཨ་ནི་དབྱིན་ཇི་ངོ་ཤེས་པ་ཚོ་གི་རྔན་པ་ཏིས་ཁ་ཤས་ཤིག་བསྐུར་ཤག་ར། ཨ་ནི་འོ་འདི་བསྔོ་ཡ་རེད། དེ་རིང་དེང་སང་ད་ལྟ་གིཕ་ཧ་གོ་མ་རེད། ང་ཚོ་སྟོན་ཡ་རེད། ཁ་ཅིག་རྙེད་ནས་འདི་ལ་བཞག་ན་ཁོས་ཚང་མ་རེད་ཤག་ར། དེ་ཕྱིན་ནས། Surprise and reaction. ཡ། ཨ་ནི་ང་ཚོས་ Merry Christmas to everyone from the Gaga family. Okay guys, དེ་ཁོ་གིཕ་དེ་རེད་ར། གིཕ་དང་ཀཱཌ་ཁ་ཤས་ཤིག་སླེབས་ས། སོ་ཁ་ཅིག་ང་ཚོ་ཀཱཌ་ཕར་བཏང་ཡིན་པ། ཨ་ནི་ཀཱཌ་སླེབས་ཤག So let me check. ད་ཁོ་གིཕ་ལ་འདིར་ད་ལ་ང་ཚོ་དེ་རིང་ཁོ་འདི་བསྔོ་ཡ་རེད་དེ། So let's go. Let's see the reaction. I'm coming. This one, this one, this one. Wow. Wow. Yay! Wow. Mommy, we're coming. I'm coming, mommy. Come. ང་ཚོ་འདི། Come. Lisa, come. ང་ཚོ་འདི་འདི་འདི། འདྲ་ཞིག་ཀོང་ཇོ་ས། Wow, དེ་སང་། ངོ་མ་ཁྲིས་མས་ངོ་ད་ཡིན་ངོ། ཨ་ནི་ད་ཁྱེད་རང་འདྲི་ཤེས་འགྲོ་རྒྱ། མ་ཡོད་སྒོར་མོ་10་འདི་རྒྱབ་རོགས་ལུས་སིང་ཅི། དེ་སྒོར་མོ་10་འདི་ར་དབྱིན་ཇིའི་རྨོ་ཅིག་ར། ཡ་རྨོ་གི་རེད་ར། རྨོ་དེ་གི་རྔན་པ་འདྲ་བོ་སྤྲད་རྒྱུར་ཁོས་ད་རྒྱབ་རོགས་ཁོ་ཡོད་བེ་ལུ་བོར་སྤྲད་མ་ཟེར། སྤུ་གུ་སྤུ་རང་རེད་རྔན་པ་ལ་རྔམ་བསྡད་ཅིག་འདི་དེ་རེད་ང་གི་ཟ་ཁང་གི་སྦྱིན་བདག་གི་བ། སྦྱིན་བདག་སྐྱེ་དམན་དེ་གི་ཡ། དེང་སང་ལ་ཁྲིས་མས་རྔན་པ་སྤྲད་རྒྱུ་རེད། ཡ་ཟ་ཁང་སྦྱིན་བདག་གི་སྐྱེ་དམན་གྱི་རྔན་པ་སྤྲད་རྒྱུ་རེད། ཁོ་ལ་རྔན་པ་མང་པོ་སྤྲད་ཀྱི་རིང་ཅེ། སྦྱིན་བདག་སྐྱེ་དམན་དེ། ལོ་རྟག་པར་སྤྲད་ལོ་རྟག་པར། ཡ་ག་དུས་ན་རྔན་པ་བསྐུར་གྱི་རེད་ཡ། ཨ་ནི་ག་དུས་ན་བར་ཐི་ཌེ་ལ་རྔན་པ་འདྲ་བོ་ཅིག་ཡོད་པར་ཁོ་ལ། དེ་སང་ཝའོ་ལ་ད། ཨོ་ཁེ་དེ་ནི་རྒྱ་ཆེ་རོགས་པ། Open it. Open. We wish you a Merry Christmas. Wow. So. Okay. Wow. Oh. Wow, wow. Ooh, la la. དེ། ཝ། ཝ། ཁོ་དེ་ག་ནས་ཐོག་ལ་གཡུག་ཡས་དེ། ཨ་ལེགས་རྒད་པོ་དེ་གཡུག་གི་ད། ཨ་ལེ། Okay, open it. Open it. Open it. ཧ། ཁོ་ཨེག་སའི་ཊེཌ་དུ་ཞིག་པད་ཁོ་ར། Open it. སེན་ཊ་མཐོང་གི་མི། Open it. གོ་གོ་ཅུང་དྲན། ཨ་ཕ་ག་ཅེ་ཡག་པོ་མཐོང་། Wow. What's that? Wow. བེག་རེད་ཤག་བེག་བེག། དེང་སང་། སློབ་གྲྭ་འགྲོ་ར་བེག་སྐོར་ཤག་ཨ་མ་སྙིང་རྗེ་ལ་ཤེས། ཨ་མ་སྙིང་རྗེ་ལ་ཤེས་ཟ། ག་གེ་འདི་ག་དོན་དུ་རེད་ཤི། དེང་སང་། དེང་སང་ནང་འདྲི་ཟ་མ། ག་དེང་སང་གུཌ། ཝ། དེ་ལ་ཡག་པོ་ཞིག་ཨ་ནི་ཡག་པོ་འདུག་ཝའོ། ལེ། སློབ་གྲྭ་འགྲོ་གོ་ར་ཨ་ནི་སྙིང་རྗེ་ས་ཉོན་ཁུར་ག་ཆེ་ཤི། ལེ། Thank you. མེ་ཌམ་དེ་མིང་ཧ་ས་དྲན་པ་ཆེ་ཤི། ཨི་ཝོན། ཨི་ཝོན། Thank you for your gift. སྙིང་རྗེ་མོ་འདུག་ཏ་ཏ་སྙིང་རྗེ། དེང་སང་, you like it, mommy? ཡག་པོ་འདུག་ཨ་མ། Good. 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 བོལ་བླུགས་སེ་བོལ་བླུགས་སེ། Okay, བོལ། Okay, རྒྱབ་ལོགས་ཁྱེར། Come. རྒྱབ་སྟོན་དང་། ཨ་མ་ལྟའོ། རྒྱབ་སྟོན་དང་། ཡ། རྒྱབ་ལོགས། ཁོ་གོ་ལ། པ་དུ་ཕུ་ཡི། So, རྒྱབ་ལོགས། Thank you for your gift. It's lovely and the color is nice. Bye. Bye bye. Bye. Cheers. Yeah. Oh, you want, you want. དེ་དེང་སང་དེ། འདི་དེ་ཡིན་མ་འདྲ། Wow. Come. Wow. ད་ཁོ་གིཕ་གཞན་པ་ངོ་ར། Wow. This is it. Come, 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 come. This is it. ང་ཚོ་གི་དབྱིན་ཇི་མོ་ཅིག་ཡོད་རེད། ང་ངོ་ཤེས་པ། ཡ། ཨ་ནི་མོ་ཁོ་ལས་མོ་གི་རྟག་པར་ལོ་རྟག་པར་སྤྲད་ཡོད་མོ་ལ་ཁོ་ལ་ཡ། ཡ། དབྱིན་ཇི་འདི་སྙིང་རྗེ་རྙིང་པ། ཆེན་པོ་ཆུང་ཆུང་འདི་སྐད་ཆ་མ་རེད། ཁོང་ཚོ་གཅིག་སྤྲད་ག་བྱེད་ཀྱི་འདུག་སྙིང་རྗེ་ག་དུས་ན། Open it, mommy. ཡ། ཁ་པི་ཁ་པི། འོ་དེ་དེ་ཧུ་ཁྲེ་གུ། ཞྭ་མོ་དེ་མ་སྟོན་ད། ཞྭ་མོ་དེ་མ་སྟོན་ད། ག་རེ་ད་མ་ག་རེ་ད། ཝ་སྟོན་ད་མ་མི་སྟོན་ད། ག་སྟོན་ད་མ་མི་ཤོ། སྟོན་ད། ག་མ་མི་སྟོན་ད། ཝའོ། པ་ཛལ་རེད་ཤག་པ་ཛལ་པ་ཛལ། Open. Open. ཡ་ཡ། ཨོ་པན་བྱེད། དུས་པི་དེ་རྒྱབ་ལོགས་ཁྱེར་ཏེ་ཁྱེར་ཏེ་ཅིག་བྱ། Wow, wow. ཨེ་ཡུག་དང་། Bye. Cheers, baby. Take care. དགའ་སྐྱོ། སེན་ཊ་འགྲོ་ས། ད་དེ་ང་ངོ་ཤེས་མི་ཨིན་ཇི་ཡོད་ར། ཁོང་ཚོ་གི་ཀར་རེད་ཤག་ཏན་ཏན་ཕེ་མི་ལི་ལབ་ར། དེ་ཧ་གོ་མི་ད་ངས་སུ་ཡིན་ར་ང་ཁ་ཕོ་ར། ཡབ། ཨ་ལེ་འདི་རེད་འདི། འདི་བསྐུར་མི་དེ་ཡོད། ཨིན་ཇི། སྒོར་མོ་10་སྤྲད་རེད་མོ་གི་ར། ཨིན་ཇི་འོང་ཁོ་ལ་རྔན་པ་ཉོས་ལ་སྒོར་མོ་10་ཅིག་བསྐུར་ཤག་ཡ། ཨེ་འདྲ་དེ་ཕ་གར་དེ་མ་ཨ་ཕ་འགྲམ་ལ་སིཊ་ཕྱིན་དེ། ཨེ་ལི་ཟ་བེད་ལི་ག་ཨེ་ལི་ཟ་བེད། ག་ག་དེ་ཨོ་པན་བྱེད་ད་ཁོ་ལ། དེ་དེ་དེ་བྱེད་དང་པོ་དེ་ལ་དེ་དེ་བྱེད་ན་ཨ་ཕ་ཨོ་པན་བྱེད། Yeah. Open it. Sit here. Sit. Here, say in here. Yeah. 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 Ready, in here. Wow. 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 འདིར་སེ་མོ། དེ་དེ་ལེ་མོ་འདི་གའི་འགྲོ་ཡོད་ལ། མོ་གི་ཡ། ལེ་བ་གུ་ལུ་དང་ཡང་ཀྱང་ཉན་པ་དེ། མོ་གི་ཡ་ནང་གི་ལ་སྤྲད་མོ་གི་ལ་ལ་སེ། ཨིན་ཇི་ཧོ། ཧ་ཧ་ཨིན་ཇི། ཨ་ནི་ཀར་དེ་སྙིང་རྗེ་མོ་ཅིག་བསྐུར་ཤག་ཁྲི་སི་མས་ཀར། ཨ་འདི་ནང་ལ་Live with Family བསྟན་འཛིན་བྲིས་ཤག་ཨ་ནི་མོ་གི་ཁྲི་སི་མས་ཀྱི་ཝིཤ་བྲིས་ཤག And ཁྱེད་ཚོ་གི་ཁྲི་སི་མས་ཀར་བསྐུར་རྒྱུ་འདི་ལ་thank you ལབ་ཤག་ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ལ་ནིའུ་ཡར་དང་ཁྲི་སི་མས་གཉིས་ཀ་གི་ཝིཤ་བྱེད་ཀྱི་ཡོད་ལབ་ཤག་ཁྱེད་རང་ཚོ་ཐང་པོ་དང་ཐང་པོ་བདེ་བའི་གི་སྨོན་ལམ་ཡོད་ལབ་ཤག་ཨ་ནི་ཐུགས་རྗེ་ཆེ་ལབ་ཤག་ཨ་ནི་ད་ག་རང་རེད། ཨེ་ལི་ཛ་བེད་རེད་ཤག Thank you so much. Danke, Elizabeth. དེ་འདི་གི་ཤག་ཧའེ་ཌྲན་རེད། ཧའེ་ཌྲན། ཡ། ད་འདི་ཡི་གེ་གཉིས་པ་འདི་ངེད་ཀྱི་དགེ་རྒན་ཅིག་ཡོད་རེད། པ་རའི་ཝེཊ་དགེ་རྒན་ཅིག་ཡོད་རེད། མོ་གིས་བསྐུར་ཤག་ཁ་ཅིག་མོ་ལ་ངས་ཀར་བསྐུར་ཡིན་པ། འོ་འདི་བསྐུར་ཤག་ཁོ་ཁོ་ར་ཁོ་ར་བི་ཛི་ཤོ་ཨེ་རྩེད་མོ་རྩེ་སྙིང་རྗེ། ཧེ་ཏིག་ཨོ། ཁ་ཁ་ཧའེ་ཌྲན་ང་ཅིག་ངས་འགོ་ཚུགས་ད། Liebe པད་མ་བྲིས་ར། Vielen Dank für dein Grüße zu Weihnachten བྲིས་ར། Dein Deutsch ist wirklich sehr gut. ང་ལོ་མེད་ཀྱི་དེ་འདྲ་ཤེས་ད། New Year དང་Christmas གི་wish དུ་རེད་ཤག་ད་ཁ་ཚིག་ངས་ཕ་ང་ཚོ་ཕ་བསྐུར་ར་ད་སྙིང་རྗེ་བསྐུར། So, danke vielmals, Heidrun, Heidrun, Heidrun. ཨ་ནི་ཡི་གེ་གསུམ་པ་ཕྱི་ལས་ཤི་ད་རུ་མ་འདི་ཤིན་ཚོ་ཁྲོད་མཐོང་གི། དེ་སུ་རེད་དེ། ཁོ་ད་འདི་རྩེད་མོ་རྩེ་དུ་ལྷོང་གི་ཤི། ཡ་མ་ཡག་པོ་འདུག་ཡག་པོ་འདུག Car. Merry Christmas ལ་ད། ད་མོ་གོ་སྙིང་རྗེ། པ་པ་ནོ་ཨེལ་གོ་མཐོང་གི་མི་འདུག་འདི་ཀར་ཆེན་གྱི་ཅིག་འདུག་ར། འདི་Christmas card. ཨ་ནི་Dankeschön ད་འདི་སུ་རེད། སུ་རེད་འདི། སུ་རེད་འདི་མར་ཐ། ཨ་རེ་མ་ཏི་ཡ། མར་ཐ་མར་ཐ། མར་ཐ། Liebe Tenzin Family, herzlichen Dank für eure liebe Weihnachten Grüße. Ich wünsche euch auch von Herzen ein wunderschönes Weihnachten und für das neue Jahr. ད་ལྟ་ཚང་མ་wish དུ་རེད་ཤག་ཨ་ནི། ཨ་དེ་དེ། ཨ་སྙིང་རྗེ་དེ། Frohe Weihnachten ར། Frohe Weihnachten. Frohe Weihnachten ལ་ཅི་ར། Merry Christmas ལ་ཅི་ར། Frohe Weihnachten. ཨ་ནི་དེ་དེ་ཤ་ཀ་རེད་ར། དེ་དེ་ཁུར་ངས་བེ་ཨའོ་ཧུ་ལ་འདི་རེད། འདི་ཡང་ད་མཉམ་པོ་སྤྲད་སོང་། ཨ་ནི་དེ་ཡིན་ར། ཨ་འདི་རེད། ཨ་སྙིང་རྗེ། དེ་མཉམ་པོ་སྤྲད་རྒྱུ་དེ་རེད་ལ་སི་ཀར་ཊི་རེད། སི་ཀར་ཊི་རེད་བ། ཀར་ཊི་བྱས། ཨ་ནི་ཁོ་ཚོ་གི་ར། མི་གོ་སི་གི་དེ་སི་མི་གོ་སི་གི་དེ་བསྐུར་ཤག་གུ་ཆེན་རེད་བ། གུ་ཆེན། སྙིང་རྗེ། ཡག་པོ་རེད་ད་ར། སྒོར་མོ་20་བསྐུར་ཤག་སྙིང་རྗེ། མི་གོ་སི་གི་སྒོར་མོ། ཡ། ཁོ་ལ་ཡ་ར་དེང་སང་ལ། ཁོ་ལ་རྔན་པ་ཉོ་ཡ་འགྲོ། རྔན་པ་ཟ་ཡ་འགྲོ། སྒོར་མོ་20་ཀར་ཊི་བསྐུར་ཤག Bea und Hugo. Dankeschön, danke, danke. ཁོ་ཚོ་ཀར་ཊི་བེ་བསྐུར་ཤག་ཀར་ཊི་སྙིང་རྗེ་ལ་མེ་ཤ་ཆ་ལ། ད་ཁོ་ལ་རྔན་པ་ཉོ་ཡ་ག་ཞིག་དེ། ཤང་ད་རྔན་པ། དེང་སང་ལ། སྒོར་མོ་20་རྔན་པ་རྩེད་མོ་རྩེ་ཉོས། སྒོར་མོ་20་གསུམ་ཆ་སོང་། ད་ཨིན་དུ་རེ་ཤི་རྔན་པ་དེ་འདྲའི་བསྐུར་ཤག་ཨ་ནི་སྟོད་པའི་དེ་བྱས། ཨ་ནི་རྩེད་མོ་རྩེ་དེ། ཨ་འདི་འདྲ་རེད། ཨ་ནི་ཤི་པ་ཧ་ལ་འོ་ད། ཨ་ནི་thank you, thank you everyone who sent a gift to my son. ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལོ། ཨ་ནི་ག་ཧེ་ལ་ཡོ། ཨ་ནི་ལོ་ད། ཚང་མ་ལོ་སྐྱིད་པོ་ཆེན་དེ་ར། ན་ཚ་དེ་ད་ན་ཚ་དེ་རེད་ར། ཀོ་རོ་ན་དེ་ད་ཀོ་རོ་ན་རེད། ད་ས་ཆ་ཚང་མ་ལ་ཁ་ལོ་རེད། ལོག་ཌའུན་ཆགས་བསྡད་རེད། བཊ་ད་བསམ་བློ་ཞིག་བཏང་ན་ཡག་ག་ཕྱིན་ལོག་ཌའུན་དེ་ཆགས་གོ་ར། ད་ན་ཚ་མ་འགོས་ཡ་མི་ད་མ་གྲོངས་ཡ་ཅིག་དེ་ད་ལོག་ཌའུན་ཆགས་གོ་ར། གཞན་པ་སུ་ཡིན་ནའི་ལོག་ཌའུན་ཆགས་མ་ར་གཞུང་སུ་ཡིན་ནའི། ད་ང་ཚོ་སྦྱིན་བདག་ཨ་རི་དེ་གཟའ་ཟླ་བ་གཟའ་མིག་དམར་ནས་ལོག་ཌའུན་རོ། ང་ཚོ་སུད་སི་ད་ལོག་ཌའུན་ཟླ་བ་གཅིག་ལོག་ཌའུན་རེད་ཤག་ཁོ་ཚོས་ད་རུང་འདི་ད་ལྟ་ལྟ་ཚོད་ཤག་གེ་རན་ཊི་མི་འདུག་ད་རུང་འདི་རྗེས་ལ་ལོག་ཌའུན་ཆགས་སྲིད་པ་རེད། ཨོས་འདྲ་བོ་འདུག་བསམ་ན་ཡང་ཁོ་ཚོས་ཨོ་པན་བྱེད་ཀྱི་རེད་རོ། ཨ་ནི་སུད་སི་གཅིག་པུ་མ་རེད། ཡུ་རོབ་ནང་ལ་སྔོན་ནས་ལོག་ཌའུན་ཡུ་རོབ་གཞན་པ་ལ་ད་མང་ཆེ་ཆགས་ས་རེད། ང་ཚོ་སུད་སི་གཞི་ནས་ཆགས་ཡོད་རེད་ད། ཚང་མ་ལོ་ལྕགས་པོ་གནང་གོ། ཨ་ནི་Merry Christmas to everyone and Happy New Year. ཁོ་ཚོ་གྲ་རྒྱས་ལ། ཁ་བྱང་ཚང་མ་འདིར་བཞག་ཁོ་ཚོ་འདིར་ཁོ་ཚོ་ད་འདི་སྐོར་ཟུར་སི་ཊེམ་སྐོར། གང་ས་ཆ། ཨིན་ཇིན་གྲ་རྒྱས་ཡོད་དོ། འདི་འདི་ལ་ཡོད་དོ་རེད། ཨ་ནི་ད་བི་ཌིའོ་དེ་རང་མཚམས་བཞག་རོ། ཨ་ནི་ཚང་མ་ལ་Merry Christmas, Happy Merry Christmas. འདིར་ད་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་རོགས་བྱེད། Happy New Year. Happy New Year. ཨ་ནི་ལོ་གསར་པ་ལ་ཚང་མ་ལ། བྱ་བ་ལམ་འགྲོ་དང་། བྱ་བ་ལམ་འགྲོ་དང་། ཡག་པོ་ཅིག་ཡོང་བའི་སྨོན་ལམ་ཡོད་ད། ཡག་པོ་ཡོང་བའི་སྨོན་ལམ་ཡོད་ད། 2020་འདི་ད་ནག་པོ་ཆགས་རྫོགས་ས། སྡུག་ཅག་རེད་པོ་རུ་བ་ར། པོ་རུ་སྡུག་ཅག་མི་མང་པོ་ཅིག་ཁྲིད་འགྲོ་སོང་། ཡག་པོ་མི་འདུག 2021་འདི་ཡག་པོ་ཡོང་གི་རེ་བ་ཡོད་སྨོན་ལམ་ཡོད། ཚང་མ་ལ་ད་ར་ཡིན། ཨ་ནི་ཁྱོད་ཚོ་ལའིཀ་ག་ཟེར་ན། ད་ངས་གསར་པ་ཡིན་ན། ཡིན་མིན་སབ་སི་ཀ་རའིབ་བྱེད་རོགས་གནང་རོགས། ཨ་ནི་ལའིཀ་བྱེད་རོགས་གནང་། ཤེར་ཡིན་མིན་བྱེད་རོགས་གནང་། Comments below. ཨ་ནི་comments below ཚང་མ་བྱེད་རོགས་གནང་། ཡ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཚེ་རིང་། ཚེ་རིང་། ཚང་མ་bye bye. Bye bye. ཨ་ནི་see you in next. See you in next. སྤུ་གུ་དེ་དེ། སྤུ་གུ་རྔན་པ་སྤྲད་མཁན་དེ་རྩིས་མི་འདུག་མ་སྤྲད་མཁན་དེ་རྩིས་རེད་ཤག་ཁྱེད་རང་ཚོ་གིཕ་སྤུ་གུ་གིཕ་འགྲོ་བསྐུར་རེད་ནི་བསྐུར་ལོ་དེ་རྩེད་མོ་རྩེ་མཁན་ཡོད་ད་དེ་ལ། ཝའི། ཝའི། རྩེད་མོ་རྩེ་རྩེད་མོ་ཌེ་ཌི་མཉམ་དུ་ལ། བེག་དེ་ཁྱེར་ནས་ད་རུང་སྙིང་རྗེ། དེ་རེད་ཤི། ག་ནས་རེད། ཨོ་ཡོད་དེ་ཡོད་དེ་རེད། ཨོ་དེ་ལ་ཡིན་ཟེར། ཡེ་རེད་ད། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་འདྲ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ལ་བརྙན་ཐུང་འདི་སྐྱིད་པོ་བྱུང་ཡོད་ཀྱི་རེད། ཨ་ནི་པི་ལིས་ཁྱེད་རང་ཚོ་གལ་སྲིད་བརྙན་ཐུང་འདི་ལྟ་ནས་ཨ་ནི་ཚོར་བ་ག་འདྲ་ཅིག་སླེབས་སོང་འདི་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ལའིཀ་བ་ཊན་འདི་ཡིན་གཅིག་མིན་གཅིག་མནན་རོགས་གནང་། ག་ཅི་ལབ་ན་ང་ཚོའི་གི་ལའིཀ་བ་ཊན་ག་ཅི་མནན་ལབ་དགོས་རེད་ལབ་ན། ལའིཀ་བ་ཊན་གྱིས་ང་ཚོ་ལ་དངུལ་རག་ཡ་འདི་ད་ཁེལ་ཡོད་མ་རེད། བཊ་ཁོང་ཚོ་གི་ཡུ་ཊུབ་ཁི་རི་ཨེ་ཊར་ཁོང་ཚོ་གི་ཁོང་ཚོ་མེམ་བར་ཁོང་ཚོ་གུ་རུབ་ཡོད་རེད་བ། ཁོང་ཚོ་གི་ལྟ་མཁན་དེ་ཚོ་གིས་ཨོ་འདི་བི་ཌི་ཡོ་ལ་ལའིཀ་ཡག་པོ་སླེབས་འདུག་ད་ལབ་ཁོང་ཚོ་གི་མི་འདྲ་ཁྱབ་བསྒྲགས་བྱེད་རོགས་བྱེད་རེད་བ། སོ་དེ་བཞིན་ཇསི་འོ་འདི་ཁྱད་པར་ཡོད་རེད། ཨ་ནི་ལའིཀ་གང་མང་མང་སྤྲད་རོགས་གནང་། ཨ་ནི་ཀོ་མེན་ཊི་བི་ལོ་བྱེད་རོགས་གནང་། ཨེན་ཌི་དེན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་གཞན་པ་དམིགས་བསལ་ཁས་ལེན་མེད་རོ། ད་ག་རང་ཡིན། ཇསི་ཁོ་རང་ཚོ་ལ་ཐེང་ཀིའུ་ལབ་ཡ་ཆེད་དུ་ནི་ཅིག་གིཕ་བསྐུར་མཁན་དང་ཀཱཌ་བསྐུར་མཁན་དེ་ཚོ་ལ་ནི་ཐུགས་རྗེ་ཆེ་ལབ་ཡ་ཆེད་དུ་ང་ཚོ་འདི་བི་ཌི་ཡོ་འདི་བཟོས་ཡིན། ཨ་ནི་ཐེང་ཀིའུ་ཨེ་ཝི་རི་ཝན། ཚང་མ་ལོ་ལ་ནི་ཐུགས་རྗེ་གནང་ཞུ་ཡ་ནི། ཝི་ལོག་གཞན་པ་ཐུག་གི་མ་རེད། ཝི་ལོག་གཞན་པ་ལ་མཇལ་ཡོང་། ནེག་སི་ཝི་ཌི་ཡོ་ལ། ཚང་མ་ཐུགས་རྗེ་གནང་། Merry Christmas and Happy New Year. ཚང་མ་ལོ་bye bye. See you in next vlog. Gaga family.